གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་41པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མཚར་གཏམ་མི་འདྲ་བ་གཉིས་ཡོད་པའི་ནང་ནས་དང་པོ་དེ་གསུང་བཤད་གཡོ་བ་ཟེར་དེ་བྱས། དེའི་རྗེས་ལ་ཡང་གཉིས་པ་དེ་ཨ་ནི་ཁ་ལོ་བ་ཤི་ཚར་བ་ཟེར་དེ་གཉིས་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ཐུགས་ལྷོད་ལྷོད་བྱས་ནས་གསན་གནང་། བྱས་ཙང་ཐེངས་གཅིག་ཅོ་ཟླ་བ་ལགས་ཞུ་བ་བྱས། ཨ་ནི་གཞིས་ཆགས་ཀྱི་གཞིས་འགོ་ཆགས་པ་རེད་ད། གཞིས་འགོ་ཆགས་དུས་ཨ་ནི་ད་མི་མང་ལ་གསུང་བཤད་གནང་དགོས་རེད་བ། ཨ་ནི་གསུང་བཤད་གནང་ཡ་ལ་ཡང་ཅོ་ཟླ་བ་ལགས་ལ་དེ་འདྲ་གི་ཨ་ནི་སློབ་སྦྱོང་ཞེ་དྲག་མེད། ཨ་ནི་ཁོ་རང་གསུང་བཤད་གནང་ཡ་ལ་ཉམས་མྱོང་མེད། ཨ་ནི་གསུང་བཤད་གནང་ཡ་ལ་ཁོ་རང་འཚེར་སྣང་ཞེ་པོ་བྱེད་ཀྱི་ཡོད་རེད་ད། ཡིན་ན་ཡང་ད་སོ་སོ་གཞིས་འགོ་ཡིན་དུས་ཨ་ནི་མི་མང་ལ་མི་གསུང་བཤད་གནང་ཡ་དེ་སོ་སོའི་ལས་འགན་རེད་བ། དེ་འདྲ་སོང་ཙང་ཨ་ནི་ད་གསུང་བཤད་ག་འདྲས་གནང་དགོས་ནོ་བསམ་ནས་ཨ་ནི་གཞི་ནས་ཁོ་རང་ལ་གོ་བདེ་བོ་བྱས་ཅིག་དྲན་པ་གསོས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་མང་གཙོའི་གོ་རྟོགས་སྤེལ་ཡས་ཀྱི་ཨ་ནི་གསུང་བཤད་ཅིག་གནང་དགོས་ཀྱི་ཡོད་རེད་ད། བྱས་ཙང་མི་མང་ཚང་མ་རུག་རུག་བྱས་བྱས་ད་ཚོགས་ཁང་ནང་ལ་ཚོགས་བསྡད་དུས་ཨ་ནི་སྐུ་ངོ་ལགས་ཡར་མར་རྫིག་པོ་བྱས་ནས་ཡོང་བྱས། ཨ་ནི་གཞིས་འགོ་ཟླ་བ་ལགས་ཧང་སང་སང་བྱས་ནས་ཡོང་བྱས། མི་མང་ཚོ་ལ་ཡང་ག་རེ་གསུངས་པ་རེད། དེ་རིང་ངས་མང་གཙོའི་སྐོར་ལ་ཨ་ནི་ཁྱེད་རང་རྣམ་པ་ལ་གསུང་བཤད་གནང་ཡས་དེ་ག་རེ་ཡིན་པ་ཤེས་ཀྱི་ཡོད་པས། ཁྱོད་ཚོས་ཧ་གོ་ཡོད་པས་ཟེར་དྲིས་གནང་བ་རེད་ད། སྐབས་དེར་ཨ་ནི་མི་མང་ཚོས་ཧ་གོ་གི་མེད། ཧ་གོ་གི་མེད། སྐུ་ངོ་ལགས་གསུངས་དང་། ཧ་གོ་གི་མེད་ཟེར་ཞུས་པ་རེད་ད། སྐབས་དེར་སྐུ་ངོ་ཟླ་བ་ལགས་ཀྱིས་ག་རེ་གསུངས་པ་རེད། ཨ་ལེ་ལེ་ལེ། བྱས་ན་ཧ་གོ་གི་མེད་ན་ངས་བཤད་མ་བཤད་མི་འདུག་ཨ། བྱས་ན་ང་འགྲོ་གི་ཡིན་བྱས་ནས་ཕེབས་རྩིས་གནང་བ་རེད་ད། འགྲོ་རྩིས་བྱས་ཙང་ལམ་སང་མི་མང་དེ་འདྲ་མ་རེད། དེ་འདྲ་མ་རེད། སྐུ་ངོ་ལགས་གསུང་བཤད་མུ་མཐུད་གནང་རོགས་གནང་། གནང་རོགས་གནང་ཟེར་ལབ་པ་རེད་ད། དེ་འདྲ་ཞུ་དུས་ཡང་སྐུ་ངོ་ཟླ་བ་ལགས་ཀྱིས་ཡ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 ། བྱས་ན་ང་བཤད་ཀྱི་ཡིན་ད། ཨ་ནི་འོ་ན་དེ་རིང་ངས་ག་རེ་བཤད་ཡིན་པ་ཁྱེད་རང་ཚོས་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པས་ཟེར་དྲིས་པ་རེད་ད། ཨ་ནི་མི་མང་ཚོས་ལགས་འོང་ལགས་འོང་། ཧ་གོ་གི་ཡོད། ཧ་གོ་གི་ཡོད་ཟེར་ལབ་པ་རེད་ད། ཨ་ལས། བྱས་ན་ཁྱེད་རང་ཚོ་ཧ་གོ་གི་འདུག་ཨ། ཧ་གོ་ན་འགྲིག་ཤག་ཨ་ནི་ང་ཡང་བཤད་དགོས་མི་འདུག་ཟེར་བྱས་ནས་ཡང་སྐུ་ངོ་ལོག་རྩིས་བྱས་པ་རེད་ད། སྐབས་དེར་མི་མང་ཚོས་ཡང་། སྐུ་ངོ་ཟླ་བ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེས་མང་གཙོའི་གོ་རྟོགས་སྤེལ་ཡས་དེ་གལ་ཆེན་པོ་སོང་ཙང་སྐུ་ངོ་ལགས་གསུང་བཤད་དེ་གནང་རོགས་གནང་། གནང་རོགས་གནང་། ཐུགས་རྗེ་ཆེ། ད་རེས་གནང་རོགས་གནང་ཞུས་པ་རེད་ད། དེར་སྐུ་ངོ་ཟླ་བ་ལགས་བྱས་ན་འགྲིག་ག་བྱས་ན་འགྲིག་ག་བྱས་ན་འོ་ན་དེ་རིང་ངས་ཁྱེད་རང་ཚོ་ལ་ག་རེ་བཤད་ཡིན་པ་དེ་ཁྱེད་རང་ཚོས་ཧ་གོ་ཡོད་པས། དེ་འདྲ་དྲིས་དུས་ཨ་ནི་མི་མང་ཚོས། ཨོ་ད། གཞིས་འགོ་ཟླ་བ་ལགས་གོ་བདེ་པོ་ཞེ་དྲག་འདུག་གཞིས་འགོ་ཟླ་བ་ལགས་གོ་བདེ་པོ་ཞེ་དྲག་འདུག་ད་ང་ཚོས་ཅིག་བྱེད་དགོས་འདུག་བསམ་ནས་ཁོ་ཚོ་ཕར་ཚུར་སྐད་བཤད་པ་ད། ཨ་ནི་མི་ཕྱེད་ཀ་གིས་ཕྱེད་ཀ་ཙམ་ཅིག་གིས་ལག་པ་བརྐྱངས་བྱས་ང་ཚོ་ཤེས་ཀྱི་ཡོད་ལབ་ད། ཡང་མི་ཕྱེད་ཀ་ཙམ་གྱིས་ང་ཚོ་ཤེས་ཀྱི་མེད་ཟེར་ལག་པ་བརྐྱངས་ང་ཆར་ད། སྐབས་དེར་སྐུ་ངོ་ཟླ་བ་ལགས། ཨ་ལེ་ལེ་ལེ། ད་འགྲིག་ཤག་ད་ཡག་པོ་ཞེ་དྲག་འདུག་འོ། ད་ཁྱེད་ཚོ་ཤེས་མཁན་ཕྱེད་ཀ་དང་མ་ཤེས་མཁན་ཕྱེད་ཀ་འདུག་ཨ། ཤེས་མཁན་ཕྱེད་ཀ་དེ་ཨ་ནི་མ་ཤེས་མཁན་ཕྱེད་ཀ་ཚོ་ལ་ཕར་སློབ་སྟོན་བྱེད་ཨ། ཡག་པོ་བྱས་ནས་བསླབ་ཨ། གསུངས་ནས་ཨ་ནི་སྐུ་ངོ་ཁོ་རང་ཨ་ནི་དེ་འདྲ་བྱས་བྱས། སྐུ་ངོ་ཟླ་བ་ལགས་ཀྱིས་ནི་གསུང་བཤད་གནང་ཡས་ལ་གཡོལ་ཐུབ་ཙམ་བྱུང་བ་རེད་ད། འོ་ད་ཡང་མཚར་གཏམ་གཉིས་པ། ཁ་ལོ་བ་ཤི་ཚར་བ་ཟེར་ཏེ་བཤད་ཀྱིན་ད། ཡག་པོ་བྱས་ནས་གསན་ཨ། ཐེངས་གཅིག་ཨ་ནི་བྱང་རྩྭ་ཐང་ལ་བཞུགས་མཁན་གྱི་ཨ་ནི་ཨ་ཕོ་གཅིག་ལ་ཡ། ཁོ་རང་གི་སྤུན་མཆེད་ཀྱིས་བསྐུར་བའི་ཨ་ནི་ཆུ་ཚོད་ཅིག་ཡོད་པ་དེ་རྟག་པར་ལག་པ་ལ་གྱོན་བྱས་ཨ་ནི་ལས་ཀ་ལ་འགྲོ་གི་ཡོད་རེད་ད། ཉིན་གཅིག་ཆུ་ཚོད་དེ་འགྲོ་གི་མེད་པ་ཆགས་དུས་ཨ་ནི་གཞི་ནས་ད། ད་དེ་བཟོ་ག་ཕྱིན་ན་མ་གཞི་འགྲིག་གི་མི་འདུག་བསམ་བྱས་ཨ་ནི་ཁོ་རང་ལྷ་སར་ཕྱིན་བྱས། ཆུ་ཚོད་བཟོ་ས་ཅིག་ལ་ཕྱིན་རེད་ད། ཨ་ནི་ཁོ་ལ་ཆུ་ཚོད་བཟོ་ས་ཅིག་རྙེད་བྱས་ཨ་ནི་ལམ་སང་ཁོས། ཡ་ཨ་རོགས། ད་ངའི་ཆུ་ཚོད་དེ་ང་ལ་སྤུན་མཆེད་ཀྱིས་བསྐུར་ལེ་རེད། ད་དེ་ཡུན་རིང་པོ་ཕྱིན་ཙང་ད་ཁོ་སྐྱོན་ཅིག་ཤོར་བ་འདྲ། ད་དེ་ལས་ཀ་བྱེད་ཀྱི་མི་འདུག་ཁྱོད་ཀྱིས་བཟོ་ཨེ་ཐུབ་ཟེར་ནས། འོ་དེ་འདྲ་ལབ་བྱས་ཆུ་ཚོད་བཟོ་མཁན་ཅིག་ལ་སྤྲད་པ་རེད་ད། ཨ་ནི་ཆུ་ཚོད་བཟོ་མཁན་དེ་འགྲིག་གི་འགྲིག་གི་རེད་ཨ་ཕོ། འགྲིག་གི་རེད། ངས་ད་ལྟ་རང་བཟོས་ཆོག་ཟེར་ནས་ཆུ་ཚོད་ལམ་སང་ཁ་ཕྱེ་བྱས་ཁོར་བལྟས་པ་རེད་ད། དེ་འདྲ་ད་དེ་ཨ་ཕོ་ཡང་ཆུ་ཚོད་དེ་ད་ཡག་པོ་བཟོ་གི་འདུག་མི་འདུག་ག་འདྲ་ཅིག་འདུག་ལྟ་བལྟས་པ་རེད་ད། ཁོ་རང་གིས་ལྟ་བལྟས་དེ་ཆུ་ཚོད་དེ་ནང་ལོགས་ནས་འབུ་ཆུང་ཆུང་ཤི་ཀྱོག་ཅིག་ཐོན་པ་རེད་ད། འབུ་ཆུང་ཆུང་ཐོན་ཙང་ཨ་ཕོ་ཧོན་འཐོར་བྱས། ཡ། ད་འགྲིག་ཐལ་འགྲིག་ཐལ་འགྲིག་ཐལ། ང་ཆུ་ཚོད་ཁ་ལོ་བ་ཁོ་ཤི་ཐལ། ད་བར་མར་བཟོ་རྒྱུ་ཅང་མེད་ཟེར་ནས་ཁོ་རང་འགྲོ་རེད་ད། དེ་འགྲོ་དུས་མི་ཚང་མ་གད་མོ་ཤོར་བྱས། ཨ་ཧ་ཧ། ཆུ་ཚོད་ཁ་ལོ་བ་ཤི་ཟེར་བྱས་མི་ཚང་མ་གད་མོ་ཤོར་བས་བཟོས་ད་ཨ་ཕོ། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོན་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་དོན་ཚན་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།